ཐུགས་རྗེ་གནང་ནོར་བུ་བསམ་འཕེལ་ལགས། ལས་རིམ་གསན་མཁན་དང་གཟིགས་མཁན་རྣམས་མཚན་མོ་བདེ་ལེགས། ཉེ་དུས་ཡུ་གུར་བའི་ཡུལ་དང་བོད་སོགས་ནས་རྒྱ་ནག་གཞུང་ལ་ངོ་རྒོལ་ཤུགས་ཆེ་བྱུང་བའི་རྗེས། རྒྱ་ནག་གི་ཤེས་ཡོན་ཅན་ཚོའི་ནང་མི་རིགས་ཀྱི་གནད་དོན་ཐོག་ལ་བསམ་བློ་གསར་པ་མང་པོ་ཞིག་ཡོང་གི་ཡོད་པ་དང་། དེའི་ནང་ནས་ཤེས་ཡོན་ཅན་འགའ་ཤས་ཀྱིས་ང་རང་ཚོ་བོད་པ་འདྲ་བ། རྒྱ་མི་རིགས་དང་རིག་གཞུང་གི་ཐད་ནས་ཡིན་ནའི་རེད། ལོ་རྒྱུས་ཀྱི་ཐོག་ནས་ཡིན་ནའི་རེད། མི་རིགས་ཀྱི་ཐོག་ནས་ཡིན་ནའི་རེད། ཧ་ཅང་ཐ་དད་པ་ཚོས་རྒྱ་ནག་རྒྱལ་ཁབ་དེ་སོ་སོའི་རྒྱལ་ཁབ་ཅིག་ཡིན་པའི་ཚོར་སྣང་སྐྱེས་པ་ལ། ཨ་ལས་སྔོན་ལ་རྒྱ་མི་རིགས་ཚོས་རྒྱ་ནག་རྒྱལ་ཁབ་ཀྱི་ལོ་རྒྱུས་དེ་རྒྱ་རིགས་ཁོ་ནའི་ལོ་རྒྱུས་དང་རིག་གཞུང་ཡིན་པའི་བསམ་བློ་དེ་དོར་དགོས་པ་བརྗོད་ཀྱི་ཡོད་པ་དེ། དོ་དགོང་གི་དཔྱད་ཞིབ་ནང་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་བགྲོ་གླེང་ཞུ་གི་ཡིན། དེང་སྐབས་རྒྱ་ནག་གཞུང་རང་གི་བཀོད་སྒྲིག་འོག་ལ་རྒྱ་ནག་གཞུང་གི་དམར་ཤོག་ཚོགས་མི་ས་ཡ་74་ཙམ་ཡོད་པའི་ཁྲོད་ལ། རྒྱ་མིའི་གོང་མ་མཆོད་འབུལ་བྱེད་རྒྱུ་སོགས་དེང་རབས་ཀྱི་རྒྱ་ནག་ནང་རྒྱ་མིའི་གནའ་བོའི་མི་ཆོས་རིག་གནས་དྲན་གསོ་དང་སྲུང་བརྩི་བྱེད་རྒྱུ་དར་ཁྱབ་གཏང་གི་ཡོད་པ་དང་། འདི་རྒྱ་ནག་གོང་བུ་གཅིག་གྱུར་གཏང་རྒྱུའི་རྒྱ་ནག་གཞུང་གི་སྲིད་བྱུས་ནང་ནོར་འཁྲུལ་ཅིག་ཡིན་པ་རྒྱ་མིའི་ཤེས་ཡོན་ཅན་འགའ་ཤས་ཀྱིས་བརྗོད་བཞག་འདི་ཁོང་ཚོའི་རྒྱུ་མཚན་དེ་ག་རེ་ཡིན་ན་ཚེ་བརྟན་དབང་ཕྱུག་ལགས། ད་ཁྱེད་རང་འཕྲལ་བྱུང་ན་ཁྱེད་རང་གསུངས་པ་ནང་བཞིན་རེད། ད་དེ་རིང་ཁ་སང་ཡིན་ན་རྒྱ་ནག་ནང་ལོགས་ལ་ཡ་མི་རིགས་གནད་དོན་ཐོག་ལ་ཡ་ཅིག་བསམ་བློ་གསར་པ་འདི་བཏང་མཁན་ཡིན་ན་ཁག་ཅིག་ཐོན་ཡོང་གི་འདུག་འདི་ནང་ནས་ད་དེ་རིང་བྱས་ཙང་ང་ཚོས་ངོ་སྤྲོད་ཞུ་དགོས་ཡ་དེ་ལ་ཡ་ག་རེ་འདུག་ཟེར་ན། ད་དེ་རིང་ཁ་སང་ཡིན་ན་རྒྱ་ནག་ནང་ལོགས་དམར་ཤོག་གི་ད་སྔ་མོའི་ཅིག་གི་བསམ་བློའི་ཅིག་འཁྱེར་ཕྱོགས་དང་ཨ་ནི་རིག་པའི་གཞུང་ལུགས་དེ་ཚོ་ག་ལེ་ག་ལེ་ད་ཁོ་ནུས་པ་མེད་པ་ཆགས་འགྲོ་གི་རེད། འདི་འདྲས་ཅིག་ཆགས་པའི་ཆ་རྐྱེན་འོག་ལ་ཡིན་ན། རྒྱ་ནག་ནང་ལོགས་དེ་རིང་ཁ་སང་ཡིན་ན་ད་རྒྱ་མིའི་གནའ་བོའི་ད་བ་ད། ཅིག་རིག་གཞུང་ཡིན་ནའི་རེད། ལྷག་པར་དུ་གོང་མ། གོང་མ་དང་པོ་འདི་ལ་ཡ་ཡིན་ན། ཁོ་ཚོས་མཆོད་འབུལ་བྱེད་ཡག་བཟོ་རེད། ད་མཆོད་པ་འབུལ་ཡག་དེ་འདྲས་ཀྱི་གོམས་གཤིས་ཅིག་ཡིན་ན་སྤྱིར་བཏང་མི་མང་ནང་གཅིག་པོ་མ་ཡིན་པར་རྒྱ་ནག་གཞུང་རང་གི་ཐ་ན་དོ་ཞིང་ཆེན་རིམ་པའི་འགོ་ཁྲིད་དང་དམར་ཤོག་འགོ་ཁྲིད་ཚང་མ་ཕྱིན་བྱས་ཡིན་ན་གོང་མ་ལ་ཡ་མཆོད་འབུལ་བྱེད་ཡག་མཆོད་པ་ཕུལ་ཡག་དེ་འདྲས་ཀྱི་གོམས་གཤིས་ཆགས་བསྡད་ཡོད་པ་འདྲ། བྱས་ཙང་འདི་ལ་ཡིན་ན་ད་རྒྱ་ནག་ནང་གི་ཤེས་ཡོན་ཅན་ཁག་ཅིག་ཡིན་ན་བྱེད་སྟངས་འདི་ཡིན་ན་ནོར་འཁྲུལ་ཆེན་པོ་དང་ཉེན་ཁ་ཆེན་པོ་ཞེ་དྲག་རེད་ཤག་ད་ཁོང་ཚོའི་རྒྱུ་མཚན་གཙོ་བོ་དེ་ག་རེ་དྲངས་འདུག་ཟེར་ན། ད་རེས་ཁ་སང་ཡིན་ན་ད་རྒྱ་ནག་ཟེར་དེ་ཡིན་ན། ཅིག་དེང་དུས་ཀྱི་རྒྱལ་ཁབ་ཅིག་གི་ཆགས་ནས་ཡིན་ན་དུས་ཚོད་རིང་པོ་ད་ག་ཕྱིན་ཡོད་མ་རེད། དུས་ཚོད་རིང་པོ་འདི་ཕྱིན་མེད་པ་འདིའི་ནང་ལོགས་ལ་ཡིན་ན་ཅིག་རྒྱ་མི་རིགས་གཅིག་པོ་མ་ཡིན་པར་ལྷག་པར་དུ་རྒྱ་མི་རིགས་དང་རིག་གཞུང་དང་ལོ་རྒྱུས་དེ་ཚོ་ཞེ་པོ་ཅིག་གི་ཐ་དད་ཡིན་པའི་མི་རིགས། དཔེར་ན་ཆ་བཞག་ན་དམིགས་བསལ་བོད་པ་དང་། ཡུ་གུར་དང་སོག་པོ་དེ་ཚོའི་ངོས་ནས་བཤད་པ་ཡིན་ན་ད་རྒྱ་ནག་གི་ཅིག་གོང་མ་དང་ལྷག་པར་དུ་རྒྱ་ནག་གི་ད་བསམ་བློའི་གཙོ་བོ་དེ་ཡིན་ན་ཁོན་ཕུ་ཤི་ཡན་སི་ད་དོ་བ་ཨིན་ཇི་ནང་ཟེར་གྱི་ཡོད་རེད། རྒྱ་ནག་ནང་ལོགས་རྒྱ་སྐད་བྱས་ན་རུ་ཇཱ་གི་བསམ་བློ་ཟེར་བ། ད་དེ་ཅིག་གི་ག་ཚོད་རེད། རྒྱ་ནག་ངོས་ནས་བཤད་པ་ཡིན་ན་ཞེ་པོ་ཅིག་གི་བསམ་བློ་གལ་ཆེན་པོ་རེད། འདི་ལ་ང་ཚོ་བོད་སྐད་ནང་དོན་དུ་བོད་སྐད་ནང་ཡག་པོ་བྱས་མི་འདུག་ཨ། ཅིག་དངོས་གནས་བྱས་ན་ད་སྔས་མ་ཁུང་ཙི་ཟེར་བ་ཁོའི་བསམ་བློ་རེད། ཨ་ནི་རྗེས་ཐོག་པ་རིག་གནས་གསར་བརྗེ་ནང་རུ་ལུགས་བསྒྱུར་ཡོད་རེད། བོད་པ་མང་ཆེ་དེའི་མགོ་ཚོས་མ་རེད། བྱས་ཙང་ད་རྒྱ་མིའི་བསམ་བློ་གལ་ཆེ་ཤོས་དེ་ཐ་ན་ང་ཚོ་བོད་སྐད་ནང་ཐ་སྙད་ཅིག་བཤད་དགོས་བྱུང་ན་ལས་བཤད་མེད་པ་ཆགས་བསྡད་ཡོད་རེད། བྱས་ཙང་འདི་ཚོ་ཞེ་པོ་ཅིག་སྟོན་བྱས་གཞུང་རང་གིས་ཞེ་པོ་ཅིག་རྒྱལ་ཁབ་ཁོ་རའི་བསམ་བློ་གལ་ཆེན་པོ་ཞིག་དང་རིག་གཞུང་གལ་ཆེན་པོ་ཅིག་ཅིག་སྟོན་པ་ཡིན་ན། ཨ་ནི་རྒྱ་མི་རིགས་མ་ཡིན་པའི་སོ་སོའི་རིག་གཞུང་ཡོད་མཁན་གྱི་མི་རིགས་བོད་པ་ལྟ་བུ་དེ་ཚོའི་ནང་ལོགས་ལ་ཡ་ཡིན་ན་ད་རྒྱལ་ཁབ་དེ་ངའི་ཡིན་བསམ་པའི་བསམ་བློ་དེ་ཡིན་ན་ཨ་ནི་སླེབས་ཡག་དེ་ཞེ་དྲག་ཁག་པོ་རེད། དེ་འདྲ་སོང་ཙང་ཡིན་ན་ད་དེ་ཡིན་ན་གཞུང་ངོས་ནས་གཞུང་ཕྱོགས་ནས་ཁྱོན་བྱེད་རྒྱུ་མི་འདུག་ཟེར་བྱས་ཤུགས་ཆེན་པོ་བཤད་ཀྱི་འདུག་ཤེས་ཡོན་ཅན་དེ་ཚོའི་སྐད་ཆ་དེ་ཚོ་གྲངས་ཉུང་མི་རིགས་རང་ལས་རྒྱ་ནག་གཞུང་རང་གི་ཁེ་ཕན་ཆེད་དུ་ཆགས་ཀྱི་ཡོད་རེད་པ། ལགས་རེད། ད་འདི་ག་ཚོད་རེད། ཅིག་གི་མ་འདྲ་དེ་ག་རེ་ཐུག་འདུག་ཟེར་ན། དཔེར་ན་ཆ་བཞག་རྒྱ་ནག་ནང་ལོགས་ལ་ཡ་རྒྱ་མིའི་ཤེས་ཡོན་ཅན་ཚོའི་ནང་ལོགས་ལ་ཡ་ད་བོད་མི་རིགས་དང་ཅིག་གི་གྲངས་ཉུང་མི་རིགས་ཟེར་དགོས་རེད། ད་མི་རིགས་དེ་ཚོ་ལ་ཡ་གདུང་སེམས་མཉམ་སྐྱེད་བྱས་བྱས་ཡིན་ན་རྒྱུན་དུ་འཁོར་ནས་རྒྱ་ནག་གཞུང་ལ་སྐྱོན་བརྗོད་བྱས། རྒྱ་མིའི་མི་རིགས་རིང་ལུགས་ལ་སྐྱོན་བརྗོད་བྱེད་མཁན་དེ་རྒྱ་མིའི་འདི་ཤེས་ཡོན་ཅན་དེ་ཁག་ཅིག་ཡོད་རེད་པ། དེ་ཚོ་ད་ཡང་མ་འདྲ་ཅིག་རེད་ཤག་མ་འདྲ་དེ་རེད་ཟེར་བའི་རྒྱུ་མཚན་ག་རེ་ཟེར་ན། ད་ལྟའི་ཡིན་ན་རྒྱ་མི་དེ་ཚོའི་ཤེས་ཡོན་ཅན་ཁག་ཅིག་གིས་ད་ལྷག་པར་དུ་ཡིན་ན་དེ་རྒྱ་ནག་གི་པེ་ཅིང་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་མ་རོང་ཟེར་དེ་ཁོ་གཙོ་བོ་བཤད་མཁན་ཅིག་རེད། དེ་ཚོ་ཡིན་ན་ཕལ་ཆེར་ག་ཚོད་རེད་ཅིག་གི་རྒྱ་ནག་གཞུང་གི་སྲིད་ཇུས་ལ་སྐྱོན་བརྗོད་བྱས་པ་དང་འདི་འདྲས་ཀྱི་ཅིག་གཙོ་བོ་རེད་མི་འདུག་དེ་ཡིན་ན་ཁོ་ཚོས་རྒྱུན་རིང་གི་རྒྱ་ནག་ཁོ་རང་ཚོ་རང་གི་ད་རྒྱལ་ཁབ་ཀྱི་ཁེ་ཕན་གྱི་ཆེད་དུ་ཡིན་ན་སྐད་ཆ་བཤད་མགྱོགས་ཅིག་གི་ཡིན་རེད་ཤག་ད་དེ་ཁྱད་ཆོས་རེ་ཞིག་དཔེར་ན་ཆ་བཞག་ངས་ཅིག་གཉིས་སུ་བསྡུར་འདུག་བསམ་གྱི་འདུག་དང་པོ་དེ་ཁྱད་ཆོས་ག་རེ་འདུག་ཟེར་ན། ད་ཁོ་ཚོའི་སྐད་ཆ་བཤད་སྟངས་དེ་ཚོ་ཡིན་ན་སྔ་མོ་ཡིན་ན་ད་རྒྱ་ནག་གི་ཅིག་མི་རིགས་ཀྱི་ལ་འཛིན་པའི་མི་རིགས་གྲངས་ཉུང་སྲིད་ཇུས་ཟེར་སྦྱོར་བ་དེ་ཚོ་ཡིན་ན་མང་ཆེ་ཡིན་ན་སྔ་མོའི་ཨུ་རུ་སུའི་དམར་ཤོག་གི་འདི་བསམ་བློའི་རིག་པའི་གཞུང་ལུགས་གཙོ་བོ་གཞི་བཞག་བྱས་བཤད་མགྱོགས་རེད། ད་དེ་ཚོ་མང་ཆེ་ཡིན་ན་དངོས་ཡོད་གནས་ཚུལ་དང་ཞེ་དྲག་གི་རྒྱང་ཐག་རིང་པོའི་སྤྱིར་བཏང་གི་ཆབ་སྲིད་ཀྱི་ག་ཚོད་རེད། ད་འབོད་ཚིག་གསུམ་དེ་མི་ཤེས། དངོས་ཡོད་ཀྱི་གནས་ཚུལ་དང་ཞེ་དྲག་དེ་ཡོད་མ་རེད། ཁོ་ཚོ་ཡིན་ན་དེའི་ཨ་ནི་སྔ་མོའི་དམར་ཤོག་གི་ད་སྲིད་ཇུས་འདི་ནང་ལོགས་ནས་མར་ཐོན་བྱས་ད་དེ་རིང་ཁ་སང་དངོས་ཡོད་གནས་ཚུལ་ལ་ཡང་ཅིག་གི་བལྟས་བྱས་ཡིན་ན། དཔེར་ན་ཆ་བཞག་ན་ལོ་རྒྱུས་ཐོག་ལ་བལྟས་པ་ཡིན་ན་ལས་ཡང་འདི་མ་རུང་ད་ཁོ་ཚོ་བཤད་བྱས་པ་ཡིན་ན་རྒྱ་ནག་གི་ད་ལྟའི་དེང་དུས་ཀྱི་ད་རྒྱ་ནག་ཟེར་དེ་རྒྱལ་ཁབ་ཆགས་ཡོད་ར། དེ་ཡིན་ན་ལོ་རྒྱུས་དེ་ཡིན་ན་ད་ལོ་100་ལྷག་ཙམ་ལས་ཕྱིན་ཡོད་མ་རེད། བྱས་ཙང་ཀ་ལོ་100་ཙམ་དེ་ནང་ལོགས་ལ་ཡ་ད་ད་དུང་ གང་ལྟར་རྒྱལ་ཁབ་དེ་ཡིན་ན་ཁ་ཚུགས་མི་རིགས་ཀྱི་རྒྱལ་ཁབ་ཟེར་བ་ད་ནེ་ཤན་སི་ཊེཊ་ཟེར་དེ། འདིའི་ཐ་སྙད་གསར་པ་དེ་ནང་ལོགས་ལ་ཡ་ད་རྒྱལ་ཁབ་དེ་ཆགས་བྱས་ཡིན་ན་དུས་ཚོད་རིང་པོ་མ་ཕྱིན་མ་ཟད་ཡིན་ན་ད་ལྟ་རྒྱལ་ཁབ་དེ་ཡིན་ན་ག་ཚོད་རེད། ད་ཅིག་བཟོ་བཞིན་པའི་སྒང་དེ་རེད། དེ་འདྲ་སོང་ཙང་རྒྱལ་ཁབ་དེ་ག་འདྲས་ཤིག་ཆགས་དགོས་ཀྱི་ཡོད་མེད་དེ་ཡིན་ན་ད་དུང་ང་ཚོས་ད་ལས་ཀ་བྱེད་བཞིན་པའི་སྒང་རེད། བྱས་ཙང་རྒྱལ་ཁབ་དེའི་ལོ་རྒྱུས་དེ་ག་གི་རེད་ཟེར་དུས་ཙམ་པ་ལོ་རྒྱུས་དེ་རྒྱ་མི་རིགས་ལོ་རྒྱུས་གཅིག་པོ་བྱས་ན་འགྲིག་མ་རེད། མི་རིགས་གཞན་པ་དེ་གའི་ཚང་མ་ལོག་གི་ལོ་རྒྱུས་ཨ་ནི་སོ་སོས་ཚང་མ་ལོག་ད་རྒྱ་ནག་གི་ལོ་རྒྱུས་ལབ་དུས་བོད་པ་ཚོས་ཨོ་ད་དེ་ངའི་ལོ་རྒྱུས་རེད་ཤག་བསམ་ཙང་ཅིག་ཚོར་བ་ཅིག་སླེབས་ཡག་ཞིག་བཟོ་དགོས་ཀྱི་ཡིན་ན་རྒྱ་མི་རིགས་ལོ་རྒྱུས་གཅིག་པོ་བཤད་རྒྱུ་ཡོད་མ་རེད་བྱས། ཁོ་ཚོས་ད་ག་ཚོད་རེད། སྔ་མོ་དང་མ་འདྲ་གི་བསམ་བློ་གསར་པ་ཅིག་དང་། ཕྱོགས་གཞན་པ་ཅིག་ནས་ཡང་ག་རེ་འདུག་ཟེར་ན། ད་དེ་ཚོ་ལབ་ཡག་དམིགས་ཡུལ་དེ་ཚོ་ཡིན་ན་མི་རིགས་གྲངས་ཉུང་ལ་ཡང་དགའ་པོ་བྱས་པ་དང་འདི་གས་རེད་མི་འདུག་དེ་ཚོ་ཡིན་ན་རྩ་བའི་ཐོག་ནས་ཡིན་ན་ད་ཁོ་ཚོས་བསམ་བློ་རྒྱ་ཆེ་རྒྱ་མི་ཚོས་བསམ་བློ་རྒྱ་ཆེ་བཏང་བྱས་ག་ལེ་ག་ལེ་ཡིན་ན། ཨ་ནི་ད་བོད་པ་ལྟ་བུའི་ཡིན་ན་མི་རིགས་གྲངས་ཉུང་གཙོ་བོ་དེ་ཚོའི་སེམས་པའི་ནང་ལོགས་ལ་ཡ་ང་ཚོའི་རྒྱ་ནག་གི་མི་ཁུངས་ཡིན་ཟེར་ཡག་གི་བསམ་བློ་དེ་བཟོ་ཡག་གི་དམིགས་ཡུལ་ཆེད་དུ་ཡིན་པ་མ་གཏོགས། ཡང་ཅིག་མི་རིགས་གྲངས་ཉུང་སྙིང་རྗེ་དང་ཁོ་ཚོ་ལ་ཡ་ཅིག་གི་དགའ་པོ་དང་འདི་འདྲས་བྱས་བྱས་བཤད་པའི་སྐད་ཆ་ག་རེ་མི་འདུག་དེ་འདྲ་ཟེར་དུས་རྒྱ་ནག་དམར་ཤོག་གཞུང་གིས་རང་གི་སྲིད་དབང་རྒྱུན་འཛིན་ཟེར་ནས་མི་འདུག་སྲིད་དབང་འཛིན་སྐྱོང་གི་ཐད་ལ་བསྒྱུར་བཅོས་ཤིག་གཏང་གི་ཡོད་པའི་རྣམ་པ་མངོན་གྱི་འདུག་བོད་པའི་ངོས་ནས་འགྱུར་འགྲོས་འདིའི་སྐབས་ལ་གནས་ཚུལ་ག་རེ་ཤེས་རྟོགས་བྱུང་ན་ཡག་པོ་ཡོད་རེད། ད་གནས་ཚུལ་དེ་ཚོ་གང་ག་ལོག་ག་སོགས་ཚང་ངས་གལ་ཆེན་པོ་ཞིག་རང་རེད་བསམ་གྱི་འདུག་ད་ལྟ་རང་ད་དེ་ཚོ་སྐད་ཆ་དེ་ཚོ་བཤད་མཁན་དེ་ཚོ་གང་ག་ལོག་ཡིན་ན་རྒྱ་ནག་ནང་ལོག་ཤེས་ཡོན་ཅན་དེ་རེད། ཅིག་གཞུང་རང་གིས་དེ་གས་ཤེས་ཀྱི་ཡོད་མ་རེད། ཡིན་ནའི་ལས་བསམ་བློ་དེ་ཚོ་ཡིན་ན་གང་ལྟར་ཅིག་གི་རྒྱ་ནག་གི་མ་འོངས་པའི་གང་ལྟར་ད་བོད་པ་གཙོ་བོ་འཛིན་པའི་ཡིན་ན་མི་རིགས་ཚོ་ལ་ཡང་འཛིན་པའི་སྲིད་བྱུས་ཡིན་ན་ཤུགས་རྐྱེན་ཆེན་པོ་ཞེ་པོ་ཐེབས་ཀྱི་རེད་བསམ་གྱི་འདུག་བྱས་ཙང་ད་ད་ལྟ་ཡིན་ན་བསམ་བློ་དེ་ཚོ་ག་སོ་རེད། ཅིག་སོན་རྩ་རེ་ཅིག་མ་བཟོས་ནས་རྒྱ་ནག་མི་མང་དང་ཤེས་ཡོན་ཅན་དང་ཐ་ན་གཞུང་གི་འགོ་ཁྲིད་ཚོའི་སེམས་པའི་ནང་ལ་བཏབ་བཞིན་པའི་སྐབས་དེ་ཡིན་དུས་ཙམ་པ་ཡིན་ན། བསམ་བློ་དེ་ཚོ་ད་ངས་ཞུས་པ་ནང་བཞིན་བྱས་བྱས་ཡིན་ན་རྒྱ་ནག་གོང་མ་ལ་ཡ་ཅིག་གི་ཅིག་ཕི་ག་སོ་རེད། ད་ཅིག་མཆོད་པ་ཕུལ་ཡ་ད་དེ་ཚོ་བྱེད་རྒྱུ་མི་འདུག་ཟེར་བྱས་རྒྱ་ནག་གཞུང་གི་ད་ཤེས་ཡོན་ཅན་དེ་ཚོ་བཤད་དུས་ཧོབ་ཏེ་ཁ་ཉན་ན་ད་དེ་ཚོ་དངོས་གནས་བསམ་བློ་ཡག་པོ་རེད། ང་རང་ཚོ་མི་རིགས་ད་བོད་པ་ལྟ་བུ་ཚོ་ལ་ཡ་ཁོང་ཚོས་བསམ་བློ་བཏང་བྱས་བྱས་པར་བསམ་བསམ་བྱོས་ལས་ཡིན་ནའི་རྩ་བའི་ཐོག་ནས་ཡིན་ན་བསམ་བློ་དེ་ཚོ་ཡིན་ན་ཁྱོན་ཡོངས་ནས་ག་སོ་རེད། ཅིག་གི་བཏང་བྱས་ག་འདྲས་བྱས་བྱས་ཡིན་ན་ད་བོད་པ་དེ་རྒྱ་ནག་ནང་ལོགས་ལ་ཡ་བཅུག་གི་འདུག་དེ་འདྲས་ཀྱི་ཨ་ནི་བསམ་བློའི་ཆེད་དུ་ཡིན་ན་བསམ་བློ་བཏང་མགྱོགས་ཅིག་གི་རེད། དེ་སོང་ཙང་ད་བསམ་བློ་ཟེར་དེ་ག་རེ་ཡིན་པ་ཡིན་ནའི་ལས་བསམ་བློ་དེ་དང་པོ་བཏང་བྱས་སོན་རྩ་མ་བཟོས་ནས་བཏབ་པའི་སྐབས་དེ་ཡིན་ན། ཨ་ནི་ཁོ་ལ་ཡ་ད་ཤུགས་རྐྱེན་བཏང་ཡ་དང་ཁོ་ལ་ཡ་དགག་པ་རྒྱག་དགོས་ཡིན་ནའི་རེད། ཡང་ང་རང་ཚོ་བོད་པའི་ཁེ་ཕན་ད་འདི་ནང་ལ་ཡ་ག་རེ་ཡོད་པ་ཡིན་ནའི་ང་རང་ཚོའི་བསམ་བློ་གསར་པ་འདི་འདི་ནང་འཁྱེར་བྱས་ད་ཕ་གིར་ཡ་ཅིག་བགྲོ་གླེང་བྱས་པའི་སྐབས་དེ་ཡིན་ན་ད་ཕ་གིར་ཡ་ནུས་པ་སྟོན་ཡ་དང་ཤུགས་རྐྱེན་བྱེད་ཡ་གི་དུས་ཚོད་ཡག་ཤོས་ཅིག་རེད། ད་ཁོ་བསམ་བློ་གསར་ཅིག་ཆགས་ཕ་གིར་དངོས་གནས་རང་གཞུང་གི་སྲིད་བྱུས་ཆགས་ཚར་དུས་ཨ་ནི་འགྱུར་ལྡོག་བཏང་ཡ་དེ་ཞེ་དྲག་ཁག་པོ་རེད་བ། བྱས་ཙང་ད་ལྟ་ཁོ་མ་སུ་ནས་ད་ཅིག་གི་བྱ་དེ་མ་སུ་ནས་སྒོ་ང་དེ་ཡར་ཆགས་པའི་སྐབས་དེ་ཡིན་དུས་ཙམ་པ་ཁོར་ཤུགས་རྐྱེན་བཏང་ཡ་དུས་ཚོད་གལ་ཆེ་ཤོས་ཡིན་དུས་ཙམ་པ། དང་པོ་དེ་ཡིན་ན་བོད་པ་ཚོས་རྒྱ་ནག་ནང་ལོགས་ཤེས་ཡོན་ཅན་དེ་ཚོའི་བསམ་བློ་གསར་པ་དེ་ཚོ་ད་རེས་ཁ་སང་ཁོ་ཚོས་བགྲོ་གླེང་ག་རེ་བྱེད་ཀྱི་ཡོད་མེད་དེ་ཤེས་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་དང་། དེ་ནས་ང་རང་ཚོ་བོད་པ་སོ་སོའི་བསམ་བློ་གསར་པ་དེ་འདི་དེ་ཚོ་དང་བསྟུན་ཡག་དང་གདོང་ལེན་བྱེད་ཡག་དང་དེ་ཚོའི་བསམ་བློ་གསར་པ་དེ་འདི་བཏོན་བྱས་ཡིན་ན་ག་ལེ་ག་ལེ་བསམ་བློ་དེ་ཚོར་ཤུགས་རྐྱེན་བཏང་ཡག་དང་ང་རང་ཚོ་བོད་པའི་ཁེ་ཕན་འདི་ནང་ལོགས་ག་འདྲས་བྱས་བྱས་སྒྲུབ་ཐུབ་ཀྱི་འདུག་ལྟ་ཡག་དེ་ཡིན་ན་ད་ལྟ་དུས་ཚོད་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག། གཤམ་ལ་རྡོ་ཚེ་བརྟན་ལགས་ཀྱིས་དོ་དགོང་གི་ཀུན་གླེང་གྲོས་གླེང་གཙོ་སྐྱོང་གནང་གི་རེད།